ད་དེ་རིང་དེ་ཨ་ནི་ཉི་མ་གསུམ་གྱི་རིང་ལ་ཡང་ཆོས་རྗེ་སྒམ་པོ་པས་མཛད་པའི་ཨ་ནི་ལམ་མཆོག་རིན་པོ་ཆེའི་ཕྲེང་བ། འདིའི་ཐོག་ནས་མར་ཅིག་ག་རེ་རེད་ད། ད་ཆོས་བཤད་བྱེད་ཡག་བཟོ་འདྲ་ཅིག་ད་འདི་ཅིག་གི་ཨ་ནི་ལས་འཆར་ཅིག་ཨ་ནི་བསྒྲིགས་པ་རེད། ད་དེ་གཙོ་བོ་དེ་ག་རེ་ཟེར་ད། དགོས་པ་རྒྱུ་མཚན་རུ་དེ་ད་གཙོ་བོ་དེ་འདྲ་བྱེད་དགོས་ཡག་གི་རྒྱུ་མཚན་རུ་དེ། འདི་ང་ཚོ་རྒྱུད་སྟོད་གྲྭ་ཚང་སོགས་མ་རུ་ད་ཅིག་གཙུག་ལག་ཁང་གི་ཉེ་འཁོར་དུ་ཨ་ནི་བཞུགས་པའི་ཨ་ནི་ཕྱི་རྒྱལ་དེ་འདྲ་མང་པོ་ཡོད་པ་བྱས། ཁོ་རང་ཚོས་ཨ་ནི་ཅིག་ཐག་རིང་པོ་ནས་ཡོང་། ཨ་ནི་ཅིག་སོ་སོའི་གི་ཅིག་ཁང་ནོར་དང་ཨ་ནི་ཅིག་མཛའ་གཉེན་སོགས་མ་རེད། ཁང་ནོར་དང་ཨ་ནི་ཉེ་བའི་གཉེན་སོགས་དེ་འདྲས་བློས་གཏོང་རུ་བྱས་བྱས། ཨ་ནི་ཡུན་རིང་པོའི་བར་དུ་ཨ་ནི་འདིའི་ཉེ་འཁོར་དུ་ཨ་ནི་བཞུགས་བྱས། ཨ་ནི་ཆོས་ལ་ཡང་སྦྱང་བརྩོན་གནང་བསྡད་པ་དེ་བྱས། དེ་ཙང་ཁོ་རང་ཚོའི་གི་ཨ་ནི་ཅིག་གི་ད་ངའི་ངོས་ནས་ཅིག་ཆོས་བཤད་བྱ་རུང་ཅིག་དེ་འདྲས་ཅིག་གི་ལས་རིམ་ཅིག་སྒྲིག་ཡག་བྱུང་པ་ཡིན་པ་ཡིན་ན། ཨ་ནི་ཧ་ཅང་གི་ཨ་ནི་ཡག་པོ་ཡོང་ས་རེད་བྱས་བྱས། ཨ་ནི་དེ་འདྲའི་ཐོག་མཐའ་བར་གསུམ་དུ་ཨ་ནི་སྐུལ་མ་བྱུང་པ་རེད། ད་སྤྱིར་བཏང་ང་རང་གི་ངོས་ནས་ད་སྤྱིར་བཏང་ཅིག་ཆོས་བཤད་ཡག་ལ་ཡ་ཨ་ནི་ག་རེ་ཞུ་ཡ་ཅིག་འཚེར་པོ་ཅིག་ཡོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་ང་ཚོ་འདི་འདྲའི་ཅིག་ཟེར་སྲོལ་ཅིག་འདུག་བ། ཆོས་བཤད་པ་བྱས་པ་ལ་ཡ། ཡང་ན་ནི་ཅིག་པའི་ག་རེ་ཞུ་བའི། སྐྱོན་གྱི་དྲི་མས་མ་གོས་པ་རུ་ཅིག་ད་ག་འདྲ། མི་སྐྱོན་མེད་ཅིག་དགོས་པ་རེད། འདི་ནི་ང་ཆགས་ཡོད་མ་རེད། ང་ནི་མི་སྐྱོན་མེད་ཅིག་ཆགས་ཡོད་མ་རེད། ད་ག་འདྲ། སྐྱོན་གྱི་པའི་ཕུང་གོང་རུ་ཆགས་ཅིག་བསྡད་ཡོད་རེད། ད་ཡང་ན་ནི་པའི་ཅིག་རང་སྐྱོན་ཁོག་ཏུ་སྦས་ནས་ཨ་ནི་པའི་ཧམ་པ་རི་ལས་ཆེ་ཙམ་བཤད་མཁན་ཅིག་དགོས་ཡོད་རེད། ད་དེ་ཅིག་བསམ་བློ་བཏང་དུས་ཙང་ནས། དེ་འདི་འདྲའི་ཅིག་ཧམ་པ་ར་ཅེ་ཅག་མེད་བསྡད་པའི་བཟོ་ཅིག་ཧམ་པ་འདི་འདྲའི་ཆེན་པོ་ཅིག་མེད་བསྡད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ད་ཕལ་ཆེར་དེ་སྐྱོན་གྱི་དྲི་མས་མ་གོས་པའི་གཙང་མ་དེ་མིན་པ་བྱས། ཨ་ནི་ཅིག་ཡང་པའི་ཅིག་ཅིག་ཆོས་ལ་ཡང་མ་བརྩིས་པ་བྱས་བྱས། ད་མདོར་ན་ཅིག་ང་རྒྱལ་གྱི་པའི་རི་བོ་གནམ་ལ་ཟིང་བསྡད་པ་རེད། དེ་ཅིག་བྱེད་དུས་དེ་འདྲའི་རང་ཅིག་ཡས་ཅིག་དེ་འདྲའི་རང་འདུག་ཅིག་ག་ཚོད་མིན་བསྡད་པའི་བཟོ་ཅིག་འདུག་བྱས་ཡིན་དུས་ཙང་ནས། ད་ཅིག་ཆོས་བཤད་ལ་ཁག་པོ་བྱས་ཏེ་ངས་བཟོ་ཅིག་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་དཔེར་ན་ང་ཚོ་ཕ་གིའི་དུས་རྒྱུན་ཨ་ནི་གཟའ་ལྷག་པ་དང་ཨ་ནི་གཟའ་སྤེན་པའི་སྐབས་ལ་ཡ་ཨ་ནི་ཅིག་ད་ཕྱི་རྒྱལ་སྐད་ལ་ཕབ་ལིག་ཨོ་ཌི་ཡེན་སི་ཟེར་བའི་མང་ཚོགས་མཇལ་ཁ་བཏང་པའི་སྐབས་ལ་ཡ་ནམ་རྒྱུན་ཅིག་ཕྲན་བུ་ཕྲན་བུ་ཅིག་བཤད་བསྡད་ཡོད་རེད། དེ་བར་ལམ་ཅིག་ནས་ད་ཅིག་མ་བཤད་ནས་ཆོག་གི་མི་འདུག་སོ་སོའི་ཉམས་ལེན་གང་ཡང་མེད་པ་བྱས། ད་ག་དུས་ཡིན་ནའི་ཅིག་ཚིག་གི་ཟུར་སྐྱོར་བསྡད་དུས་ཙམ་ཆོག་གི་མི་འདུག་དེ་བདེ་བོ་མེད་པ་བཟོས་ཤག་མཚམས་མཚམས་ཅིག་ཧར་ཞིག་ལས་པ་ཡིན་ན། ད་ཅིག་སྤྱན་རས་གཟིགས་ཀྱི་ག་ཞུ་བ་ཅིག་སྒོམ་བཟླས་རུ་འདི་ཅིག་ཁྱུག་ཙམ་ཅིག་འདོན། ད་འདི་ནི་ཅིག་ག་ཞུ་བ་ད་གང་ལྟར་ཅིག་བླ་མ་དམ་པ་རྣམ་པ་ཚོས་མཛད་པ་ཡིན་དུས་ཙང་ནས་བྱིན་རླབས་ཡོད་པ་རང་རེད་བསམ་བྱས་འདི་འདྲ་ཅིག་བསམ་བློ་ཞིག་བཏང་བྱས་ནས་འདུག་ཞུ་བསྡད་ཡོད། ད་གང་ལྟར་ཡང་། ད་གང་ལྟར་དེ་རིང་འདི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་ཁོ་རང་ཚོས་ངོ་མ་རྟོགས་པ་བྱས་བྱས། ངས་འདི་ཉི་མ་གསུམ་གྱི་རིང་ལ་ཡ་ཁྲལ་འཁྱོལ་ཟེར་བ་བྱས་བྱས། སྐད་ཆ་ཁ་ཤས་ཅིག་བཤད་དགོས། ད་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེའི་ཐོག་ལ་ཡ་སྐད་ཆ་ཁ་ཤས་ཅིག་བཤད་དགོས་འདུག་ཟེར་གྱི་ཡོད་རེད། འདི་ལ་ཡ་ཅིག་ཐོག་མར་ནས་ཅིག་མ་རྟོགས་པ་དང་ལོག་པར་རྟོག་པའི་ཆ་ད་མང་པོ་ཅིག་ཡོད་པ་ད་བཤད་མ་དགོས་པར་བྱས། དེ་ཡིན་དུས་ཙང་ནས་མ་རྟོགས་པ་ག་ཚོད། གོ་མི་འདུག་ཟེར། ཨ་ཙི། ཨོ་ཁེ། ད་རང་གིས་གོ་མ་གོ་ཅིག་བསམ་བློ་བཏང་ཡང་ང་རང་བཤད་ཡ་དེ་བསམ་བློ་བཏང་དཀའ་ལས་ཁག་པོ་འདུག་ད། ད་མ་རྟོགས་པ་དང་ལོག་པར་རྟོག་པའི་ཆ་མང་པོ་ཡོང་སྲིད་ཀྱི་རེད། ད་ལྟ་དང་པོ་ནས་ཐག་བཅད་ཤིག་ཡིན་ད། བྱས་ཙང་ད། དེ་གི་དེ་ཅིག་བཟོད་གསོལ་ཞུ་ཡ་དང་། ཡང་ཕྲན་བུ་ཕྲན་བུ་ཅིག་ཕན་ཐོགས་པའི་ཆ་ཤས་རུ་བྱས་པ་ཡིན་ནའི་འདི་དག་ཐམས་ཅད་ཀྱིས་ཁྱེད་རང་ཚོས་ག་རེ་ཞུ་བས་ད་གཙོ་བོ་གཙོ་བོ་དེ། ཞུ་ཕྱོགས་ལོག་ནས་གསན་ཕྱོགས་མ་ལོག་པ་ཟེར་ཅིག་སྐད་ཆ་བཤད་ཡོད་པ་ད། ངས་ཅིག་ཞུ་སྟངས་ནོར་བ་ཡིན་ན་ཡང་ཁོ་རང་ཚོ་ཅིག་མཁྱེན་པ་རྒྱས་པོ་དང་ཨ་ནི་ཅིག་ཉམས་ལེན་གནང་བྱས་འདི་འདྲའི་ད་ཉམས་མྱོང་བཟང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གསན་ཕྱོགས་མ་ལོག་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་ལུང་ཅིག་ཕལ་ཆེར་ཅིག་ཐོབ་པ་ཡིན་བསམ་བསམ་བྱས་ད། ག་ནས་ཐོབ་པ་ཡིན་འདི་གསལ་པོ་ཞེ་དྲག་དྲན་གྱི་འདུག་དེ་ནས་སྐུ་མདུན་གྱི་སྔོན་མ་ཨ་ནི་མི་རྒན་ལྡེ་ར་ལྡུན་འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་གཙུག་ལག་ཁང་ལ་ཡར་ཕེབས་དུས་ཙ་ནས་ཨ་ནི་དེ་དུས་ཙ་ནས་ཕལ་ཆེར་ལམ་མཆོག་རིན་པོ་ཆེའི་ཕྲེང་བ་ཅིག་གསུང་ཆོས་གནང་ཡོད། དེའི་ཊེབ་རེ་ཀོར་ཌི་ཐེངས་གཅིག་པའི་ཆ་ཚང་ཅིག་ཉན་ཡ་རབ་བྱུང་བས། ད་དེ་འདྲའི་རུ་ཅིག་རེད། ད་དེ་འདྲ་བྱས་ནས། ད་དེ་ནས་ངས་ཨ་ནི་ཉིས་སྟོང་ག་དུས་རེད། ཉིས་སྟོང་གཅིག་དུས་ཨ་ནི། ཨོ་ཧོ། 2007ལོ་ལ་ཡ་ཨ་ནི་རྡོ་རྗེ་གདན་གྱི་བཀའ་མའི་དགུན་ཆོས་ཐོག་ལ་ཡ་ཨ་ནི་ལམ་མཆོག་རིན་པོ་ཆེའི་ཕྲེང་བ་དེ་ཨ་ནི་ཚར་གཅིག་མ། དགེ་འདུན་པ་ཚོ་ལ་ཡ་ཞུ་ཡ་རུ་དེ་འདྲ་ཅིག་གོ་སྐབས་ཅིག་བྱུང་། ད་དེ་འདྲ་རེད་ཤག་ད་རེས་དེ་ཉི་མ་གསུམ་མ་གཏོགས་མེད་པ་བྱས། དེ་ཡིན་དུས་ཙ་ནས་ཨ་ནི་ཅིག་གཙོ་བོ་གཙོ་བོ་ད་ཁོ་རང་མ་རྩ་བའི་ཐོག་ནས་མ་ཅིག་ཞུས་ན་བསམ་དེ་འདྲ་དྲན་སོང་། ཨ་ནི་ད་རྗེ་སྒམ་པོ་པ་དེ་ཚང་མས་ཅིག་ཕལ་ཆེར་ད་མཁྱེན་མདོག་ཁ་པོ་ཅིག་རེད། གང་ལྟར་ཡང་ཁོང་ནི་ད་གདུང་རྒྱུད་གཉིས་པ་ཟེར་བ་མ་རེད་པ། གདུང་རྒྱུད་གཉིས་པ་ཡིན་པ། ད་དེ་འདྲས་ཀྱི་གདུང་རྒྱུད་ལ་ཡང་འཁྲུངས་བྱས། ཨ་ནི་སྐུ་གཞོན་པའི་དུས་སུ་ཨ་ནི་སྨན་ལ་ཡང་མཁས་པ་གནང་བྱས། ཨ་ནི་ཅིག་ག་རེ་ཞུ་རེད། དེ་ཅིག་ནད་གསོ་ཡ་ལ་སོགས་པའི་སྨན་པའི་བྱ་བ་མང་པོ་མཛད་ཡོད་ས་རེད། དེ་ནས་ཨ་ནི་ཅིག་ད་ཁྱིམ་ཐབ། འཇིག་རྟེན་གྱི་ད་ག་རེ་ཞུ་རེད། ཁྱིམ་ཐབ་མཛད་ནས་ཨ་ནི་སྲས་གཅིག་དང་ཨ་ནི་སྲས་མོ་གཅིག་ཏུ་འཁྲུངས་འདུག་སེ་བྱས། ད་ལོ་གཅིག་ལ་ཡ་ཨ་ནི་ལུང་པའི་ནང་ལོགས་ལ་ཡ་ཅིག་གྲུམ་བུའི། ད་གྲུམ་བུའི་ནད་ཡམས་ཟེར་བ། ད་གྲུམ་བུ་ཟེར་བ་གཡུག་ཞུ་ད་གང་ལྟར་ནད་ཡམས་ཅིག་བྱུང་བྱས་ཨ་ནི་སྲས་གྲོངས། ཨ་ནི་སྲས་གྲོངས་ནས་ཨ་ནི་ཕུང་པོ་བསྐྱལ་ནས་ཚུར་སླེབས་ཡོང་དུས་སྲས་མོ་གྲོངས། སྲས་མོ་གྲོངས་ནས་ཨ་ནི་ཕུང་པོ་བསྐྱལ་ནས་ཨ་ནི་གང་འཚམ་སོང་དུས་ཙ་ནས་ཨ་ནི་ལྕམ་ཡང་གྲོངས་ལ་ཁད་པ། ག་རེ། ད་ག་ཚོད། ཝའིཕ། ད་དེ་ལྕམ་ཡང་གྲོངས་ལ་ཁད་པ། ད་འདི་འདྲས་འདི་འདྲས་ཆགས་ཡོད་རེད། ད་ཡིན་ནའི་ལྕམ་དེ་ཨ་ནི་གྲོངས་ལ་ཁད་པ་རེད་བྱས། ཡིན་པ་ཡིན་ནའི་ཅིག་ད་དུང་ཅིག་དབུགས་ཆད་མ་ཐུབ་བྱས་ནས་ཨ་ནི་ད་བསྡད་ཡོད་པ་ཡིན་དུས་ཙ་ནས། ཁོང་གི་བསམ་པའི་ནང་ལ་ཕལ་ཆེར་ཅིག་ཁོང་གི་ད་ག་རེ་ཞུ། ལྕམ་ཟེར་ནའི་འདྲ་འདུག་ཁོང་གི་ཁྱིམ་ཐབ་དེ་དེ་སེམས་ལ་ཡ་ཅིག་ག་རེ་ཞུ། ད་ཞེན་པ་རུ་བྱས་བྱས་ནས་དབུགས་ཆད་ཐུབ་ཡོད་ས་མ་རེད། ཨ་ནི་དགོངས་བྱས་ཨ་ནི་གང་ལྟར་ཅིག་ག་རེ་ཞུ་རེད་ད། ཨ་ནི་ཁྱོད་རང་ལ་དཔེ་ཁ་ཆེམས་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་དེ་ང་ལ་ཤོད་ཤོད་དང་ངས་འགྲུབ་པ་བྱེད་ཀྱི་ཡིན། འདི་འདྲའི་གསུངས་བྱས་མོ་རང་གི་ཁ་ཆེམས་དེ་གཙོ་བོ་ད་གང་ལྟར་ཆོས་སྒྲུབ་ཡག་ཅིག་ད་འདི་འདྲ་ཅིག་གི་ད་ཁ་ཆེམས་བཞག་གི་ཡིན་པ་རེད། བྱས་ཙང་ཨ་ནི་དེ་དུས་ཙ་ནས་ཨ་ནི་ཁ་ཆེམས་བཞག་ཁ་ཆེམས་བཞག་པ་ཙམ་དུ་མ་ཟད་པའི་ཅིག་པ་ཅིག་ག་རེ་ཟེར་ཡ། ཨ་ཞང་རེ་ཅིག་དཔང་པོ་ལ་ཡ་བཞག་བྱས་ཅིག་ནང་གི་དམ་ཆོས་ག་རེ་ཟེར། དམ་ཆོས་ དམ་ཆོས་ཀྱི་པོ་ཏི་ཅིག་དང་མགོ་ལ་བཞག་པའི་སྣ་ཅིག་དང་བརྒྱད་ཅུ་པར་ཅིག་ཟེར་འབྱོར་ད། བྱས་ནས་གང་ལྟར་ཨ་ནི་ལྕམ་དེ་གྲོངས། ལྕམ་གྲོངས་ནས་ཨ་ནི་ཁ་ཆེམས་བཞག་པ་ནང་བཞིན་བྱས་ནས་ཐོག་མར་ཨ་ནི་ཆོས་ལ་ཞུགས་བྱས། ཐོག་མར་ཨ་ནི་བཀའ་གདམས་པའི་ཆོས་ཉམས་ལེན་གནང་བྱས། ཨ་ནི་ད་དགེ་བའི་བཤེས་གཉེན་ཆེན་པོ་ཤ་ར་བ་ཆེན་པོ་ལ་སོགས་པའི་སྐུ་མདུན་ལ་ཡ་ཨ་ནི་གསན་བསམ་ཅིག་བཀའ་གདམས་པའི་ཆོས་ལ་ཡ་གསན་བསམ་རྒྱ་ཆེན་པོ་གནང་། དེ་ནས་མཐར་ཅིག་རྗེ་བཙུན་མི་ལ་རས་པའི་ཨ་ནི་མཚན་ཐོས་པ་ཙམ་གྱིས་ཨ་ནི་དད་པ་སྐྱེས་ནས་ཨ་ནི་རྗེ་བཙུན་གྱི་དྲུང་དུ་ཕེབས་ནས། ད་ཡག་པོ་ཞིག་བྱུང་སོང་། ད་རང་ཡིན་ད། ད་དེ་དགོས་ཡ་ཡོད་མ་རེད་ད། དེ་ད་རྗེ་བཙུན་སྐུ་མདུན་ལ་ཡ། དུས་ཚོད་རིང་པོ་ཞིག་རང་བཞུགས་པའི་སྐད་ཆ་གང་ཡང་ཡོད་མ་རེད་ད། དུས་ཡུན་ཐུང་ཐུང་རུ་བཞུགས་བྱས། ཨ་ནི་དེ་ནས་དེ་རྗེ་བཙུན་གྱིས་པའི་ལུང་བསྟན་པ་ནང་བཞིན་བྱས་ནས། ཨ་ནི་ཅིག་ཤར་ག་རེ་ཟེར་ད་སྒམ་པོའི་རི་ལ་ཡ། ཨ་ནི་ཅིག་ཁྱོད་རང་སྒྲུབ་པ་གྱིས། སྒྲུབ་པ་བྱས་ནས་ད་གང་ལྟར་ཉི་མ་གཅིག་ལ་ཡ་ཁྱོད་རང་ལ་པའི་ག་རེ་ཟེར་ང་ལ་པའི་སངས་རྒྱས་དངོས་སུ་མཐོང་ཡག་གི་ཅིག་དད་པ་རབ་ཅིག་སྐྱེ་གི་རེད། འདི་དུས་ཙ་ནས་ནི་ཁྱོད་རང་ལ་པའི་རྟོགས་པ་མི་འདྲ་ཤར་གི་རེད། འདི་ནས་རྟོགས་པ་འདི་འདྲའི་ཤར་བའི་གི་ནི་ཉིན་མོ་འདི་ནས་བཟུང་སྟེ་ཁྱོད་རང་གི་པའི་ཚོགས་པ་བསྐྱངས་ནས། ནི་ཚོགས་པ་བསྐྱངས་སོང་མར་པ་ད་པའི་གྲྭ་བུ་སློབ་འདི་འདྲ་བསྐྱངས་ནས་ནི་ཅིག་སངས་རྒྱས་ཀྱི་བསྟན་པའི་དོན་བྱེད་དགོས་རེད་བྱས་བྱས་འདི་འདྲ་ཅིག་ད་ག་ད་བཀའ་སློབ་གནང་། འདི་ནས་སྒམ་པོ་པ། ཨ་ནི་སྒམ་པོའི་རི་ལ་ཡར་ཕེབས་ནས། ཐོག་མའི་ཅིག་ཐུགས་དགོངས་བྱས་པ་ཡིན་མིན་ན་ཕལ་ཆེར་ལོ་12ཀྱི་རིང་ལ་ཡར་འདང་འཆར་བྱས་ནས། འདང་འཆར་བྱས་དུས་ཙ་ན་ད་པའི་ཞལ་ལག་རྒྱབ་བྱས་སོང་བར་ད་སྒེའུ་ཁུང་ཁང་པ་སྒེའུ་ཁུང་ཞལ་ལག་རྒྱབ་བྱས། ཨ་ནི་ལོ་12ཀྱི་རིང་ལ་ཡར་འདང་འཆར་བྱས་ནས་ཨ་ནི་སྒྲུབ་པ་ལ་ཞུགས་དགོས་དགོངས་དུས་ཙ་ན་ཨ་ནི་ཅིག་ད་ལུང་བསྟན་བྱུང་བྱས། ཨ་ནི་12འདང་འཆར་བྱས་པ་བས་12བསྟན་པ་སྤེལ་བ་དགའ་ཟེར། དེ་འདྲའི་ད་ལུང་བསྟན་བྱུང་བྱས། ཨ་ནི་ཅིག་ད་མདོར་ན་ཅིག་ད་བུ་སློབ་བསྐྱངས་ནས་ཨ་ནི་ཅིག་བཀའ་བརྒྱུད་ད་བརྒྱུད་འཛིན་གྱི་སློབ་མ་ག་རེ་ཟེར་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ལ་སོགས་པ་ད་མདོར་ན་ཅིག་དྭགས་པོ་བཀའ་བརྒྱུད་ཟེར་ཡ་འདི་ཨ་ནི་རྗེ་བཙུན་སྒམ་པོ་པའི་ཨ་ནི་ཅིག་བཀའ་དྲིན་དང་ཨ་ནི་ཁོང་གི་ཅིག་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་པ་ཅིག་འདུག་གསལ་པོར་ཆགས་བསྡད་ཡོད་རེད། ད་མདོར་ན། ད་ཁོང་གི་ཅིག་ཐུན་མོང་མ་ཡིན་པའི་ཅིག་ག་རེ་ཟེར་ད་དཔེར་གསུང་ཆོས་གནང་བ་ཡིན་ནའི་རེད། ད་ནང་བཞིན་ཅིག་བསྟན་བཅོས་རྩོམ་པ་གནང་བ་དེ་འདྲའི་ནང་ལོགས་ལ་ཡང་མང་ཆེ་ནང་ལོགས་ལ་ཡང་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཐོག་ནས་པའི་བཀའ་གདམས་པའི་ཨ་ནི་ཅིག་བློ་སྦྱོང་གི་ཉམས་ལེན་དང་ཨ་ནི་ཕྱག་རྒྱ་ཆེན་པོའི་གི་ཨ་ནི་ཅིག་ག་རེ་ཟེར་ཉམས་ལེན་དེ་གཉིས་ཕན་ཚུན་ག་རེ་ཟེར་ད་ཅིག་ཟུང་དུ་སྦྱར་ནས་ཨ་ནི་ཉམས་ལེན་གནང་། ད་དེ་ཡིན་དུས་ཙང་བཀའ་ཕྱག་ཆུ་བོ་གཅིག་འདྲེས་ཟེར་འདི་བྱུང་བ་རེད། འདི་ནས་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ཐུན་མོང་མ་ཡིན་པའི་ག་རེ་ཟེར་ལམ་སྲོལ་རུ་སྲོལ་གཏོད་གནང་འདུག་ཟེར་རེད་ཤག་ད་དེ་ནས་ཡིན་དུས་ད་རིང་འདིའི་བཤད་ཡག་གི་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་ཡིན་པ་ཡིན་ན་ཡང་ད་གཙོ་བོ་དེ། ཨ་ནི་ཅིག་སྐྱེས་བུ་གསུམ་གྱི་ད་ལམ་གྱི་རིམ་པ་ཟེར་ནའང་འདྲ་འདུག་ད་ཅིག་བཀའ་གདམས་པའི་ཅིག་གོང་མ་རྣམ་པ་ཚོས་ཀྱི་གསུང་རྒྱུན་གཞི་བཞག་རུ་བྱས་ནས་ཕེབས་ཀྱི་ཡོད་པའི་བཟོ་ཞིག་ད་ཡང་གཞུག་གུ་གཞུག་གུ་ཏུ་བ་ཡང་དེ་ཟེར་ཡང་ཅིག་ཕྱག་རྒྱ་ཆེན་པོའི་གི་ཡང་པའི་ཅིག་ཉམས་རྟོགས་དང་འབྲེལ་བའི་ཐོག་ནས་ཡང་ག་རེ་ཟེར་ཁ་ཤས་ཡང་ག་རེ་ཟེར་ད་ཡང་དེ། ཆོས་ཁ་ཤས་ཡོང་བསྡད་ཀྱི་ཡོད་པའི་བཟོ་ཞིག་རེད་ཤག་ད་ཡིན་པའི་གཞི་རྩའི་ཆ་ནས་བྱས་ཡོང་དུས་ཙང་སྔོན་འགྲོའི་གི་ཉམས་ལེན་དང་གཞི་རྩའི་གི་ཉམས་ལེན་དེ་ཚང་མ་ལ་ཅིག་བཀའ་གདམས་པའི་ཉམས་ལེན་དང་འབྲེལ་བའི་འདུག་ཟེར་མི་ཡིན་དུས་ཙང་ནས་ད་དེ་ཅིག་སེམས་ལ་ཕན་པོ་དང་སེམས་ལ་ཅིག་ག་རེ་ཟེར་རེད་སེམས་ཐོག་ཏུ་བབས་པ་རུ་ཅིག་དང་སེམས་རྒྱུད་འཁོལ་པོ་ཡོང་ཡ་རུ་དེ་འདྲས་ཀྱི་ད་ཕན་ཡོན་ཆེན་པོ་ཡོད་ས་རེད་བསམ་དྲན་གྱི་འདུག་ཁྱེད་རང་གཉིས་ཡག་པོ་གོ་མི་འདུག་དེ་ཚུད་ཚུད་ཡོང་ན་འགྲིག་གི་རེད་པ། འདི་ལྟར་ཡང་འགྲིག་གི་འདུག་ཟེར་ཅིག་ཡང་དུ་ཀུན་མ་གོ་ན་ཡང་། ཆུ་ཚོད་ག་དུས་ཙམ་ཤར། དེ་བས་ངས་གསལ་རེད། ཨོꯐ་བྱེད་ད། ཨོ་འདི། ཨོ་ཨོ་ཁེ། ཨོ་ཨོ་ཁེ། ད་འདི་ནས་མར་ཅིག་སྤྱི་བཤད་རུ་ཅིག་བྱ་བྱེད་པའི་སྐད་ཆ་ཡིན་ད། ད་ཡང་ད་དེ་ལ་ཡང་ཨ་ནི་རྗེ་བཙུན་མི་ལ་རས་པའི་གི་ཨ་ནི་ཚེ་རིང་མ་ལ་གསུངས་པའི་ལྟ་བའི་མགུར་གྱི་མགོ་དེ་ལ་ཡང་། གཅིག་ཁམས་གསུམ་འཁོར་བའི་སེམས་ཅན་ལ། འདོད་པའི་བྱང་ཆུབ་སྣ་ཚོགས་ཡོད། ངར་འཛིན་ལྟ་བ་ཐ་དད་ཡོད། དེ་དག་སྤྱོད་ཚུལ་སྣ་ཚོགས་ཡོད། གཞི་བདག་ཏུ་ལྟ་བ་ཤིན་ཏུ་མང་ཅེས་ཟེར་འདུག་ག། ད་དེ་རྒྱུ་མོ་བ་བྱས་ཐོ་ཞིག་སྲིད་ད། ད་དེ་མི་ཆེན་པོར་སྡང་མ་ཡོང་དེ་དུས། དེ་རིང་དུས་སང་ད་དེ་ཨ་ནི་སྤྱིར་ཁམས་གསུམ་འཁོར་བའི་སེམས་ཅན་ལ། ད་ཁམས་གསུམ་གྱི་འཁོར་བ་ད་དེ་ཅིག་ངས་འདི་བལྟས་པ་གཡུག་ཤག་ད་ཁམས་གསུམ་འཁོར་བ་དེ་ཚོ་ངས་ད་ང་ཚོ་འཛམ་བུ་གླིང་འདི་ལ་ཡང་མཚོན་པ་ཡིན་ན་ཡང་། རང་སོ་སོའི་གི་ཨ་ནི་ཅིག་ཆོས་ལུགས་ད་འཛམ་བུ་གླིང་འདིའི་ཐོག་ལ་ཡང་དཔེར་ན་ཅིག་ཆོས་ལུགས་ཆེན་པོ་མང་པོ་ཡོད་རེད། ཨ་ནི་ད་ནང་བཞིན་ཅིག་རང་སོ་སོའི་གི་ཡང་ག་རེ་ཞུ་ཆོས་ལུགས་ཆེན་པོ་ཙམ་དུ་མ་ཟད་པ་ཡང་དེ་སོ་སོ་སོའི་གི་ཅིག་ག་རེ་ཞུ་རེད་ད། ཆོས་ལུགས་ཙམ་དུ་མ་ཟད་ད་སའི་ཀོ་ལོ་ཇི་ཟེར་མ་རེད་པས། ད་དེ་འདྲས་ཡང་ཅིག་པའི་མཚན་ཉིད་རིག་པ་ཟེར་མ་རེད་པས། མཚན་ཉིད་རིག་པ་འདི་འདྲའི་བའི་ཅིག་ལྟ་བའི་འཁྱེར་སོ་ནས་མང་པོ་ཞིག་ཡོད་དེ་ཡིན་པ་བྱས། ད་མདོར་ན་ཅིག་རང་སོ་སོའི་ལ་ཡ་ཅིག་འདོད་པའི་བྱང་ཆུབ་ཟེར་ནས་འདྲ་འདུག་མཐར་ཐུག་གི་ཨ་ནི་ཐོབ་བྱ། ད་ཅིག་ག་རེ་ཞུ་བའི་དེ་འདྲའི་ཅིག་དོན་དུ་གཉེར་བྱ་འདྲ་མི་འདྲ་མང་པོ་ཡོད་བསྡད་པ་ཅིག་དང་། ད་ནང་བཞིན་ཨ་ནི་ཅིག་ངར་འཛིན་ལུགས་ཡིན་ན་ཡང་མང་པོ་ཞིག་ཡོད་བསྡད་པ། ངར་འཛིན་ལུགས་ཟེར་མ་རེད་པས། ཨ་ནི་ཅིག་ད་ང་ཚོ་ཅིག་བདག་འཛིན་ཟེར་ཅིག་བཤད་ན་འགྲིག་མི་འགྲོ། དཔེར་ན་ཅིག་ད་དཔེར་ན་ང་ཚོ་ཅིག་ནང་པའི་གི་ངོས་ནས་བཤད་པ་ཡིན་པ་ཡིན་ན་ཡང་ད་ཅིག་གང་ཟག་གི་བདག་ཏུ་འཛིན་པ་ཟེར་བཤད་ཡོང་དུས་ཙང་ད་དེ་ལས་པའི་ཅིག་གྲུབ་མཐའ་ཅིག་འོག་མ་འོག་མ་དེ་ཚོས་ཅིག་ངོས་འཛིན་ལུགས་དང་གྲུབ་མཐའ་གོང་མ་གོང་མ་དེ་ཚོ་ངོས་འཛིན་ལུགས་དེ་ཚོ་འགྲིག་མ་རེད་པ། འདི་འདྲས་བཤད་ན་འགྲིག་མི་འགྲོ། ཡང་མིན་ན་ནི་ཅིག་ཆོས་ལུགས་སོ་སོ་སོའི་གི་ནང་ལོགས་ལ་ཡ་ད་ཅིག་ད་གྲུབ་མཐའི་རྣམ་གཞག་མང་པོ་ཞེ་པོ་ཅིག་ཡོད་དེ། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་དེ་འདུག་ཟེར། ད་གང་ལྟར་ཡང་ཅིག་ལྟ་བ་དང་། ཨ་ནི་དེ་དང་མཐུན་པའི་ཅིག་ལམ་ཉམས་སུ་ལེན་པའི་རིམ་པ་དང་། ད་ནང་བཞིན་སྤྱོད་པའི་འཁྱེར་སོ་དང་། འདི་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་ཡིན་ནའི་འདི་འདྲ་ཅིག་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་ཡོད་མིན་མ་ལྟོས་པར། ཨ་ནི་མིའི་གི་ཨ་ནི་ད་ག་རེ་ཞུ་རེད། ད་དངོས་ཡོད་གནས་ཚུལ་ལ་ཡང་མིའི་ཨ་ནི་ཅིག་ཚད་གཞི་ག་ཚོད་ཅིག་སླེབས་ཐུབ་ཡོད་པ་ཟེར་ད་དངོས་ཡོད་གནས་ཚུལ་སྐད་ཆ་རེད་པ། ལྟ་གྲུབ་ཅིག་པའི་ཅིག་ག་རེ་ཞུ་རེད། ད་ཅིག་པའི་ད་དེ་ནས་ཡིན་དུས་ས་ནས་དངོས་ཡོད་གནས་ཚུལ་མི་གཅིག་གིས་ཨ་ནི་ཁོས་པའི་གོམ་པ་རིམ་འཛེགས་བྱས་ནས་ད་ཁོ་རང་གི་པའི་བློ་ཡི་རིམ་པ་དང་བསྟུན་བྱས་ཨ་ནི་ག་འདྲས་བྱས་བྱས་གང་ལྟར་ཅིག་མཐར་ཐུག་གི་སྐྱེལ་སོ་ཟེར་ནའི་འདྲ་འདུག་མཐར་ཐུག་གི་འབྲས་བུ་དེ་འགྲུབ་པ་བྱེད་དགོས་ཡོད་པ། ད་གང་ལྟར་དངོས་ཡོད་གནས་ཚུལ་གྱི་ལམ་གྱི་རིམ་པ་ཟེར་ནའི་འདྲ་འདུག་ཨ་ནི་ཉམས་སུ་ལེན་པའི་རིམ་པ་ཟེར་ནའི་འདྲ་འདུག་ཡང་ན་ཅིག་བློ་སྦྱོང་བའི་རིམ་པ་ཟེར་ནའི་འདྲ་འདུག་གང་ལྟར་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ང་ཚོ་ལྟ་གྲུབ་རྐྱང་རྐྱང་བཤད་བསྡད་པས་ཨ་ནི་ཕན་ཐོགས་ཀྱི་ཡོད་མ་རེད། ད་དེ་ནས་ཡིན་དུས་ད་དེ་འདྲའི་བློ་ཡི་རིམ་པའི་དབང་དུ་བྱས་ཡོང་དུས་དེ་ལ་ཡིན་ནའི་ཡང་ཁོ་ག་རང་གང་ཟག་སོ་སོའི་གི་སོ་སོ་ལ་ཡ་ཅིག་རྒྱུད་ཚོད། བའི་རྒྱུད་ཚོད་ཟེར་མ་རེད། ང་ཚོ་ཅིག་བསམ་བློའི་ཆུ་ཚད་ཟེར་ན་ཡང་འདྲ་འདུག་ཨ་ནི་ཡང་ན་ཅིག་བློ་ཡི་བའི་རིམ་པ་རེད་པ་དེ། ཨ་ནི་ད་བར་ད་ཅིག་ཨང་ཀི་དང་པོ་གཉིས་པའི་ནང་བཞིན་ཅིག་བློ་ཡི་རིམ་པ་ཨ་ནི་རབ་འབྲིང་ཐ་མ་མང་པོ་ཅིག་ཡོད་པ་ཡིན་དུས་ཙང་ཨ་འདི་གའི་འདི་ལ་ཡང་བསྟུན་བྱས། ཐོབ་བྱའི་འབྲས་བུ་གཅིག་པ་ཡིན་པ་ཡིན་ནའི་ཨ་ནི་རྗེས་ཡོང་ཁོ་དེ་ཐོབ་བྱེད་ཀྱི་ཨ་ནི་ལམ་གྱི་རིམ་པའི་ག་རེ་ཞུ་ལམ་གྱི་རིམ་པ་དེ་ལ་ཡང་ཨ་ནི་ཁོ་གང་ལྟར་ཅིག་ཡང་ཁོ་ཅིག་ཐབས་ཀྱི་ད་ཅིག་དེ་ཚོ་ལ་ཡང་ཅིག་ཐབས་དང་ཐབས་ཚུལ་མང་པོ་ཅིག་གི་སྒོ་ནས་ཨ་ནི་དབྱེ་བ་ཕྱེ་དགོས་ཡག་སོང་ཞེས། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཅིག་དཔེར་ན་ནང་པའི་གི་ནང་ལོགས་བཤད་པ་ཡིན་ནའི་ཨ་ནི་གང་ཟག་གི་བའི་ཅིག་ཆོས་ཉན་པའི་ཉམས་སུ་ལེན་པའི་གང་ཟག་དབང་དུ་བྱས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཨ་ནི་སྐྱེས་བུ་གསུམ་གྱི་ད་ལམ་གྱི་རིམ་པ་ཟེར་ནའི་འདྲ་འདུག་སྐྱེས་བུ་གསུམ་གྱི་སྒོ་ནས་ད་དབྱེ་བ་ཕྱེ་སྟངས། ཨ་ནི་ད་ནང་བཞིན་ཅིག་ཐེག་པའི་དབང་དུ་བྱས་པ་ཡིན་ན་ཡང་ང་ཚོ་ཡོངས་གྲགས་ལ་ཐེག་པ་གསུམ་བྱས། ཉན་རང་གི་ཐེག་པ་དང་། ཨ་ནི་ཐེག་པ་ཆེན་པོ་དང་། ཨ་ནི་ཅིག་གསང་སྔགས་རྡོ་རྗེ་ཐེག་པ། ཡང་ཅིག་ཡང་དེ་མ་ཡིན་པ་ཡང་སྤྱིར་བཏང་གི་ཅིག་ཐེག་པའི་རིམ་པ་དགུ་ཟེར་ཡ་རེད་ལ། ཨ་ནི་དེ་མ་ཡིན་པའི་སྤྱིར་བཏང་གི་ད་ལྷ་དང་མི་ཡི་ཐེག་པ་ཟེར་ཡ་རེད། དེ་འདྲས་ཀྱི་ཡང་ཅིག་ཐེག་པའི་རྣམ་གཞག་གཞན་དག་འདྲེས་ཡོང་བསྡད་ཡོད་རེད། གང་ལྟར་ཡང་། མཚམས་མཚམས་ངས་ཅིག་དྲན་གྱི་འདུག་ལྷ་མིའི་ཐེག་པ་ཟེར་ཡ་དེ། དེ་གོ་རྒྱུ་རུ་ཆེན་པོ་མེད་འགྲོ་བསམ་བསམ་རུ་ཅིག་མངོན་མཐོའི་གི་དང་པོ་སྔོན་ལ་ཡ། ཨ་ནི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་གྱི་དཔེ་ཅིག་ལམ་ལ་འགྲོ་ཡག་གི་རྐྱེན་རྩ་དེ་ལ་ཡ་མ་འཛེགས་གོང་ལ་ཡ་སྔོན་ལ་གཞི་རྩའི་ཆ་ནས་ང་ཚོ་ཅིག་ག་རེ་ཞུ་ཡ། ཅིག་འགྲོ་བ་མི་ཞིག་ཡིན་པ་ཡིན་དུས་ཙང་ནས་ཨ་ནི་འགྲོ་བ་མི་ཅིག་མི་བཟང་པོ་ཅིག་ཆགས་ལ་ཡ་ཨ་ནི་ཆ་རྐྱེན་དེ་ག་རེ་ཚང་དགོས་ཡོད་པ་དང་། ཨ་ནི་མཐུན་རྐྱེན་ག་རེ་ཚང་དགོས་ཡོད་པ། དེ་གལ་ཆེན་པོ་ཞིག་འདུག་བ། གང་ལྟར་ཅིག་མི་བཟང་པོ་ཅིག་ཆགས་ཆ་རྐྱེན་ཁོ་འཛོམས་སོང་ན་དེ་ནས་གཞི་ནས་ཅིག་ཆོས་པ་བཟང་པོ་ཅིག་ཆགས། ཨ་ནི་ཅིག་ཉམས་ལེན་པ་བཟང་པོ་ཅིག་ཆགས་ཡག་ཆ་རྐྱེན་དེ་ཨེ་འཛོམས་མི་འཛོམས་ལྟ་ཡག་རེད་ཅིག་གོ་སྐབས་ཅིག་འདུག་བ། མ་གཏོགས་མི་བཟང་པོ་ཅིག་ཆགས་ཀྱི་གོ་སྐབས་ཙམ་ཡང་མེད་པ་ཅིག་ལ་ཡ། ཨ་ནི་བ་ཅིག་ཆོས་པ་བཟང་པོ་ཆགས་གོ་སྐབས་དེ་ཁག་པོ་མེད་འགྲོ་གསུངས་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ལྷ་མིའི་ཐེག་པ་ཟེར་ཡ་དེ་ང་ཚོས་ཅིག་ཡང་པའི་དོ་སྣང་བྱེད་དགོས་ཡ་ཅིག་ཡིན་ས་རེད། ད་དེ་ལ་ཡང་ཅིག་ལྷ་མིའི་ཐེག་པ་ཟེར་དུས་ཙང་ནས་ད་ག་ཕལ་ཆེར་ང་རང་དུས་རྒྱུན་བསམ་ཚུལ་རེ་ཅིག་དང་། དཔེར་ན་མི་ཡི་ཐེག་པ་ཟེར་དུས་ཙང་ནས་ད་མི་ཆོས་རིང་ལུགས། མི་ཆོས་རིང་ལུགས་སྨྲ་བ། དཔེར་ན་ད་རྒྱ་ནག་འདྲ་པོ་ཅིག་ལ་ཡིན་ན་ཁུང་ཧྥུ་ཙི། ཁུང་ཧྥུ་ཙི་ཟེར་ཅོ་མ་རེད། དེ་ཤེས་ཀྱི་ཡོད། དཔེར་ན་དེའི་དེ་བྱས་ན་ཨ་ནི་ག་རེ་ཞུ་ཡ། མི་ཆོས་རིང་ལུགས་སྨྲ་བ། ད་མིའི་ད་ག་རེ་ཞུ་ཡ། ད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ང་ཚོས་ཕན་ཚུན་མི་དང་མིའི་བར་ལ་ཡ་འབྲེལ་བ་བྱེད་སྟངས་ག་འདྲ་བྱེད་དགོས་ཡོད་པ། ཨ་ནི་ད་ག་ནང་བཞིན་ཕན་ཚུན་གུས་ཞབས་དང་ཕན་ཚུན་བྱམས་བརྩེ་ད་དགོས་པའི་གནད་འགག་དེ་ཚོ་བཤད་བྱས། ད་འོ་གང་ལྟར་ཅིག་མིའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་བསྡད་ནས་མི་དང་མཉམ་དུ་འཚོ་དགོས་ན། ཨ་ནི་བ་ཅིག་དེ་ཚོའི་གནད་འགག་དེ་མ་ཤེས་རང་ཤེས་རེད་པ་རེད། ཨ་ནི་ད་ནང་བཞིན་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ཅིག་དཔེར་ན་ཅིག་སྐྱེ་བོའི་སྲོག་ཐིག་ཟེར། ད་སྐྱེ་བོའི་སྲོག་ཐིག་ཟེར་ངས་ཡུལ་ཤོག་ད་གང་ལྟར་དེ་འདྲ་མང་པོ་ཡོད་རེད་ཟེར། ད་མིང་དེ་ཚོ་མ་ལབ་ན་དགའ་མི་ཡོང་ད། ད་དེ་རིང་དུས་སུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་མི་ཆོས་ལུགས་ཀྱི་ཨ་ནི་གང་ལྟར་བསླབ་བྱ་མང་པོ་ཞིག་ད་ཡོད་རེད། ཨ་ནི་བོད་ཀྱི་ཅིག་མཁས་གྲུབ་གོང་མ་རྣམ་པ་ཚོ་ཡིན་ནའི་ཅིག་འདྲ་ད་ཅིག་བསླབ་བྱ་འདྲ་མི་འདྲ་མང་པོ་འདུག་བ། འཇིག་རྟེན་དང་ཨ་ནི་ཆོས་དང་འཇིག་རྟེན་གཉིས་ཀའི་བསླབ་བྱ་འདྲ་མི་འདྲ་མང་པོ་འདུག་བ། ད་དེ་རིང་དུས་སུ་ད་གང་ལྟར་ཐོག་མར་ཅིག་མི་ཅིག་ཡིན་པ་ཅིག་དང་། མིའི་སྤྱི་ཚོགས་ཅིག་ནང་ལོགས་ལ་ཡང་འཚོ་བ་སྐྱེལ་མཁན་ཅིག་ཡིན་པའི་ངོས་ནས། ཨ་ནི་མི་དང་མིའི་བར་ལ་ཡང་ལྟ་སྟངས་ག་འདྲ་ཞིག་འཛིན་དགོས་ཡོད་པ། ཨ་ནི་མི་དང་མིའི་བར་ལ་འབྲེལ་བ་བྱེད་དུས་ཙང་ནས། ཨ་ནི་ཅིག་ག་རེ་ཞུ་ཡ། ད་སྒྲུབ་ཕྱོགས་ནས་ཡོན་ཏན་ག་འདྲ་ག་འདྲ་ཚང་དགོས་ཡོད་པ། དགག་ཕྱོགས་ནས་སྐྱོན་ག་འདྲ་ག་འདྲ་སེལ་དགོས་ཡོད་པ། ད་འདི་ག་དེ་ཅིག་ཤེས་དགོས་ཡ་ད་གལ་ཆེན་པོ་འདུག་བ། དེ་ནས་ད་མང་ཙམ་བཤད་ཀྱི་ད། ང་རང་ཀླད་པ་ཆེ་ཆུང་ག་རེ་འདུག་ལྟ་ཡིན། བྱས་ནས་ད་དེ་ནས་ཡང་ལྷ་ཡི་ཐེག་པ་ཟེར་ཡོང་དུས་ཙང་ནས། ཨ་ནི་ཕལ་ཆེར་ཅིག་ལྷ་ཡི་ཐེག་པ་དང་ཚངས་པའི་ཐེག་པ་ཟེར་འདུག་བ། དེ་བཤད་དུས་ཙང་ད་ཅིག་མངོན་མཐོའི་གི་ལྷ་དང་མིའི་བདེ་བ་ཅིག་དོན་དུ་གཉེར་ཡ། ལྷ་མིའི་བདེ་བ་དོན་དུ་གཉེར་ཡ་ཟེར་ནའང་འདྲ་འདུག་ད་དེང་སང་དཔེར་ན་ཕལ་ཆེར་ཅིག་ང་ཚོའི་འཛམ་བུ་གླིང་གི་ཐོག་ལ་ཡ་ཡོད་དུས་ཅིག་ཆོས་ལུགས་དཔེར་ན་ཡེ་ཤུ་དང་། ད་ག་ནང་བཞིན་དཔེར་ན་ག་རེ་ངོ་ཇུ་ཤི་ཆོས་ལུགས་དང་། ཨ་ནི་དཔེར་ཅིག་ཁ་ཆེ་སོགས་དེ་ཕལ་ཆེར་ལྷ་ཡི་ཐེག་པ་ཅིག་མེད་འགྲོ་སོང་སོང་རུ་ཞིག་ད་དེ་རིང་འདི་ག་དེ་ཡང་ཁོ་ཅིག་ནང་པ་སངས་རྒྱས་པའི་ཅིག་ཐེག་པའི་རྣམ་གཞག་ནང་ལོགས་ལ་ཡ་ཕར་ཅིག་པའི་བཅུག་བཞག་པ་ཡིན་ནའི། དཔེར་ན་ཅིག་ལྷ་ཡི་ཐེག་པ་རེད་ཅེས་འདིའི་རྣམ་གཞག་ནང་ལོགས་ལ་བའི་དེ་ག་དེ་ཁོངས་སུ་གཏོགས་པ་ཡིན་ནའི་འགྲིག་ངེས་སོར་བྱེད་ཀྱི་མེད་འགྲོ་སོང་སོང་རུ་བཤད། གང་ལྟར་ཅིག་ལྷ་དང་མི་མདོར་ན། དངོས་ཡོད་གནས་ཚུལ་ལ་ཡ། ངན་སོང་གསུམ་ལ་སྐྱེས་པ་ཡིན། ངན་སོང་གསུམ་ལ། ད་སྤྱིར་བཏང་ད་མི་ཁོམ་པའི་གནས་བརྒྱད་ལ་སོགས་པ་ཡོད་རེད། དེ་ཡིན་མིན་ན་དེའི་ནང་ལ་ཀྱང་ངན་སོང་གསུམ་གྱི་ཨ་ནི་དེ་ལུས་རྟེན་ལ་ཡང་ཕལ་ཆེར་ཅིག་དམ་པའི་ཆོས་བསྒྲུབས་ནས་ཨ་ནི་གང་ལྟར་བྱ་བ་རླབས་ཆེན་བྱེད་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། ད་དེའི་ནང་ནས་ཅིག་རེ་བ་རུ་ རྒྱབ་ས་ཡོད་པ་དེ་ཨ་ནི་ལྷ་དང་མི་ཡི་ལུས་རྟེན་དེ་རེད་འདུག་བ། ད་དེའི་ནང་ནས་ཀྱང་ཨ་ནི་ཅིག་ལུས་རྟེན་བཟང་ཤོས་ཟེར་ན་འདྲ་འདུག་མཆོག་ཏུ་གྱུར་པ་རབ་དེ་མིའི་ལུས་རྟེན་ཡིན་གསུངས། ད་འདྲས་ཀྱི་ལྷ་དང་མི་ཡི་ལུས་རྟེན་ཅིག་ཐོབ་པར་བྱེད་པ་ལ་ཡང་ཁོ་ཅིག་རྒྱུ་སྔོན་དུ་སོང་ནས་ཨ་ནི་འབྲས་བུ་པའི་གར་ཤོར་བའི་ཅིག་ཕྱིས་སྨིན་པར་བྱ་རེད་མ་གཏོགས། རྒྱུ་རྐྱེན་གང་ཡང་པའི་མ་འཛོམས་མ་བསགས་པ་ལ་ཡང་འདི་འདྲ་ཅིག་གི་འབྲས་བུ་ཅིག་རེ་བ་བརྒྱབ་བསྡད་པ་ཙམ་ཞིག་འགྲོ་གི་མ་རེད་བ། ད་དེ་ནི་དུས་ཙང་ཅིག་ལྷ་ཡི་ཐེག་པ་ཟེར་ནས་འདྲ་འདུག་ད་དེ་འདྲའི་ནང་ལོགས་ལ་ཡང་ཅིག་དཔེར་ན་ཅིག་མི་དགེ་བ་སྤོང་ཚུལ་དང་ཨ་ནི་དགེ་བ་སྒྲུབ་ཚུལ་སྤྱི་བཏང་གི་ད་དེ་འདྲའི་གི་ད་རྣམ་གཞག་ཡོད་པ་ཡིན་དུས་ཙང་ནས་ཨེ་ཐིག་སི་ཟེར་མ་རེད་པ། ད་ཅིག་ཚུལ་ཁྲིམས་ཀྱི་སྤྱོད་པ་རབ་ཏུ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེའི་ནས་ཁོ་ཅིག་མངོན་མཐོ་ལྷ་མིའི་དེ་འདྲའི་ཐོབ་ཡག་གི་རྐྱེན་བྱེད་ཀྱི་མེད་འགྲོ་བསམ་བསམ་ཅིག་རེད། རེད་དེ་དེའི་རྒྱུ་མཚན་བརྟེན་ནས་གང་ལྟར་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཅིག་ལྷ་མིའི་ཐེག་པ་དེ་ཟེར་ན་ཡང་འདྲ་འདུག་ཅིག་མངོན་མཐོའི་ལུས་རྟེན་སྒྲུབ་ཡག་གི་ཨ་ནི་ཅིག་དགེ་བ་སྒྲུབ་དགོས་ཡག་དང་དེ་ལ་ཡིན་ནའི་དོ་སྣང་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་ད་གང་ལྟར་དེ། ལྟ་གྲུབ་ཁས་བླངས་ནས་མ་བླངས་ནས་ཅིག་ཆོས་ལུགས་དེའི་ལྟ་གྲུབ་ཁས་བླངས་ནས་མ་བླངས་ནས་དེ་མི་དགེ་བཅུ་སྤོང་ཚུལ་ཁྲིམས་ཅིག་མ་བསྲུངས་ན་ཨ་ནི་ཕལ་ཆེར་ལྷ་མིའི་ལུས་རྟེན་བཟང་པོ་ཐོབ་ཡག་དཀའ་ལས་ཁག་པོ་རེད་བ། ད་མདོར་ན་གང་ལྟར་ཡང་དེ་ཐུབ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་པའི་ཨ་ནི་གསུང་རབ་ཐམས་ཅད་སེམས་འདུལ་བའི་ཐབས་སུ་གསུངས་པ། ད་སེམས་འདུལ་བའི་ཐབས་སུ་གསུངས་པ། དེ་ཡང་ཨ་ནི་ཅིག་ཆོས་ཀྱི་སྒོ་84000་གསུངས་ཡོང་དུས་ཙང་ནས་ད་དཔེར་ན་ཅིག་ཁང་པ་ཅིག་ལ་ཡ། འདུག་སེ་ལབ་ན་རིག་མི་རེད། ད་ཅིག་ཁང་པ་ཅིག་ལ་ཡ། ནང་ལོགས་ཡར་འགྲོ་དགོས་ཡོད་པ་ཡིན་ན། ཨ་ནི་འདི་ལ་ཡ་ཨ་ནི་སྒོ་གཅིག་མ་གཏོགས་མེད་པ་བྱས། སྒོ་གཅིག་འདི་ནང་འགྲོ་མཁན་མི་ཨ་ནི་ཁྲི་གཅིག་ཡོད་པ་ཡིན་ན། ཨ་ནི་འཚང་ཁ་ཞེ་པོ་ཅིག་བརྒྱབ་བྱས་འགྲོ་དགོས་མེད་འགྲོ། ཨ་ནི་ཚང་མ་ལོག་ཅིག་འདི་ནང་འགྲོ་འདོད་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཅིག་ག་རེ་ཅིག་འདུག་བྱས་འདུག་ས་ཨ་ནི་དཔེ་ཅིག་ཕལ་ཆེར་ཅིག་འཚང་ཁ་རེ་ཅིག་རྒྱག་རེ་ཅིག་མ་གཏོགས་གང་མེད་པ་བྱས། ད་གལ་སྲིད་ཨ་ནི་ཁང་པ་གཅིག་ནང་འགྲོ་ཡག་ལ་ཡ་ཨ་ནི་སྒོ་མི་འདྲ་བ་84000་བཟོས་བྱས་ན་ཕལ་ཆེར་ད་མི་རེ་ལ་སྒོ་རེ་རེ་ཡོད་པ་བྱས། ཨ་ནི་འདི་ནང་འཛུལ་བྱས་ན་སྟབས་བདེ་པོ་ཅིག་མེད་འགྲོ། ད་དེ་འདྲ་ཅིག་བཤད་ན་འགྲིག་མི་འགྲོ། ད་གང་ལྟར་ཡང་སངས་རྒྱས་ཀྱིས་གདུལ་བྱའི་དབང་པོའི་རིམ་པ་དང་མཐུན་པའི་སྒོ་ནས་ཨ་ནི་ད་གང་ལྟར་ཅིག་ཆོས་ཀྱི་སྒོ་དུ་མ་གསུངས་ཡོད་རེད། ད་ནང་བཞིན་ཅིག་བཀའ་ཡི་འཁོར་ལོར་ད་རིམ་པ་དུ་མ་ད་རིམ་པ་གསུམ་ལ་སོགས་པ་གསུངས་ཡོད་རེད། དེ་གསུང་དགོས་ཡ་རྒྱུ་མཚན་དེ་ད་གཙོ་བོ་གདུལ་བྱ་སོ་སོའི་གི་ཨ་ནི་ད་རྒྱུད་ཚོད་དང་བསྟུན་ནས་དེ་དག་ཐམས་ཅད་ཀྱི་སེམས་རྒྱུད་འདུལ་བའི་ཐབས་ག་འདྲས་འདུག་ཨ་ནི་དགོངས་ནས་ཨ་ནི་འདི་འདྲས་ཀྱི་ད་སེམས་རྒྱུད་འདུལ་བའི་སེམས་རྒྱུད་ག་རེ་ཞུ་བ་ད་འདུལ་ཐབས་ཀྱི་སླད་དུ་ཨ་ནི་གསུངས་བཞག་མ་གཏོགས་གང་ཡང་ཡོད་མ་རེད། སངས་རྒྱས་ཀྱིས་ཀྱང་སེམས་རྒྱུད་སེམས་འདུལ་བའི་ཐབས་སུ་གསུངས་པ་རེད། ང་ཚོ་ཉམས་ལེན་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་སོ་སོའི་སེམས་ལ་ཡང་ཅིག་གྲོས་འདེབས་བྱེད་ཡག་གསུངས་པ་རེད། སོ་སོའི་སེམས་ལ་ཡང་ཨ་ནི་སློབ་གསོ་བྱེད་ཡག་རེད་ཅིག་དང་། སོ་སོའི་སེམས་ལ་བལྟ་ཡག་ཅིག་གི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ཐབས་ལམ་འདི་ཚོ་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་པས། ཡང་མཚམས་མཚམས་ཅིག་སངས་རྒྱས་ཀྱི་ཆོས་དེ་གི་དེ་ཨ་ནི་ཕལ་ཆེར་ཅིག་ཕྱིའི་གི་བའི་ཅིག་ཆོ་ག་འདྲ་པོ་ཅིག་ཕྱག་ལེན་འདྲ་པོ་ཅིག་ཕལ་ཆེར་བྱ་འགྲོ་བྱ་འགྲོ་བྱས་དེ་འདྲའི་འདྲ་པོ་ཆགས་ཡོང་དུས་ཙང་ནས་ཨ་ནི་ཅིག་སེམས་རྒྱུད་འདུལ་བའི་གྲོགས་སུ་མ་ཕྱིན་པར་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚང་མ་ལོ་སེམས་ལ་ཡང་ཅིག་སྡུག་བསྔལ་གྱི་ཚོར་བ་མི་འདོད་པ། ཨ་ནི་ཅིག་བདེ་བའི་ཚོར་བ་རུ་འདོད་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་འདི་འདྲའི་ཅིག་གི་བདེ་སྡུག་གི་འདོར་ལེན་བྱེད་དགོས་པ་ཡིན་ན། ཨ་ནི་ཅིག་བདེ་བ་དང་སྡུག་བསྔལ་གྱི་རྣམ་གཞག་མང་པོ་ཅིག་བཤད་བསྡད་པས་ཕན་གྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་ཨ་ནི་ག་རེ་ཞུ་ཡ་ཅིག་སྡུག་བསྔལ་གྱི་རྒྱུ། ཨ་ནི་མི་དགེ་བ་ཆགས་སྡང་གི་དབང་དུ་བཏང་བྱས། ཨ་ནི་ཅིག་ཉི་མ་རེ་རེ་བཞིན་དུ་ཉོན་མོངས་པ་ཤུགས་ཆེ་རུ་ཆེ་རུ་ཕྱིན། ཨ་ནི་ད་ནང་བཞིན་ཅིག་ཆགས་སྡང་གི་པའི་ཉིན་མཚན་འདས་ནས་ཨོ་ད་ཁ་སང་ཡོད་པའི་ཆོས་ཡག་པོ་བྱུང་མ་སོང་། ཨ་ནི་པའི་ག་རེ་ཞུ་ཆགས་སྡང་གི་དབང་དུ་ཤོར་སོང་དཔེ་བསགས་སོང་ཟེར་རུ་ཅིག་དེ་འདྲ་ཅིག་བཤད་པ་གཅིག་པུས་ཕན་གྱི་ཡོད་མ་རེད། ཨ་ནི་དེ་འདྲའི་བྱས་ནས་ད་གང་ལྟར་ཕྱོགས་གཅིག་ནས་ཅིག་ཆོས་བྱེད་འདོད་རེ་ཅིག་ཡོད་པ་བྱས། ད་ཡིན་པས་ནི་ཕྱོགས་གཅིག་ནས་ཨ་ནི་ཆགས་སྡང་བློས་མ་ཐོངས་པ་བྱས་ནས་ འདི་འདྲའི་བྱས་ནས་དཔེ་ཅིག་ཉིན་མཚན་བསྡད་པ་ཡིན་པ་ཡིན་ན། ཨ་ནི་ཆོས་པ་བཟང་པོ་ཅིག་ཡོང་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ཆོས་པ། ང་ཆོས་པ་བཟང་པོ་ཅིག་བྱེད་ཀྱི་ཡིན། ཉམས་ལེན་པ་བཟང་པོ་ཅིག་བྱེད་ཀྱི་ཡིན་ཟེར་མཁན་འདྲ་ཨ་ནི་མང་པོ་ཡོང་གི་རེད་དེ། ཡིན་ནའི་དེ་གཅིག་པུས་ཕན་ཡ་ཡོད་མ་རེད། རེ་བ་དང་སྨོན་ལམ་བརྒྱབ་པ་གཅིག་པུས་ཕན་ཡ་ཡོད་མ་རེད། གཙོ་བོ་དེ་ང་ཚོས་ཅིག་སེམས་ལ་ཡ་དཔེ་ག་རེ་ཞུ་བ་ད་ཅིག་སོ་སོ་ལ་བློ་གདེང་ཐོབ་པའི་ཅིག་ག་རེ་ཞུ་བ་ཅིག་ཐག་གཅོད་ཟེར་ནའི་འདྲ་འདུག་ཨ་ནི་ཡང་ན་ཅིག་ཁས་ལེན་དམ་བཅའ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་ག་རེ་ག་རེ་ད་ཤི་ན་གསོན་ན་སྐྱིད་ན་སྡུག་ན་གང་ལྟར་བཟང་ངན་ཅི་བྱུང་ཀྱང་གང་ལྟར་ཅིག་སོ་སོའི་གི་དམིགས་ཡུལ་དེ་འགྲུབ་པ་བྱེད་ཀྱི་ཡིན་བསམ་ཡ་རུ་ཅིག་དེ་འདྲ་ཅིག་གི་ད་བློ་བདེའི་གཞི་གདེང་ཆེན་པོ་ཅིག་མེད་ཐབས་མེད་རུ་ཅིག་པ་ཅིག་ཡིན་ས་རེད། ད་མདོར་ན་ཅིག་སེམས་ཀྱི་ཐོག་ལ་ཡ་གང་ལྟར་ཅིག་གནད་དུ་བསྣུན་བྱས། གང་ལྟར་ལས་ཀ་སེམས་ལ་ཡག་པའི་བྱེད་བཅུག་བྱས། འདི་ཅིག་གི་དོན་གང་ལྟར་ཨ་ནི་ཅིག་གི་སོ་སོའི་གི་འདུན་མ་དེ་སེམས་ཀྱི་ཐོག་ནས་ཅིག་ཐག་གཅོད་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ་སོང་། དེ་འདྲ་བྱེད་ཀྱི་འདུག